སྐད་གསལ་པོ་གོ་གི་འདུག་ཨ། སྐད་གསལ་པོ་མི་འདུག་ད་ཇི་ལྟར་བྱས་པ་ཡིན་ན། རྒན་ལགས་ང་ཚོ་ཨམ་ཅོག་གོ་མི་འདུག་ཁྱེད་རང་ག་ལ་ཡོད། ད་གོ་གི་འདུག་ད་གསལ་པོ་གོ་གི་འདུག་ཡ་ད་གསལ་པོ་འདུག་རྒན་ལགས། ད་གསལ་པོ་ཆགས་སོང་ཨ། ཡ། ཨོ་ཡ། འོ་ད་ང་། ང་། ང་། ཚ་ན་རོ་ཚོ་འ་གི་གུ་ཚི། ཚ་ན་རོ་ཚོ་འ་གི་གུ་ཚི། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་གཟིགས་གྲྭ། ག་ར་བཏགས་གྲ་བ་གཟིགས་གྲྭ། དགེ་ལས་འདི་ཀློག་དང་། དགེ་ལས་བསྟན་འཛིན་དགེ་ལས། བསྟན་འཛིན་དགེ་ལས་འདི་ཀློག་དང་ལེ། ཨོ་དགོངས་དག་ང་མའིག་ཨོཕ་རེད་ག་ང་། ང་། ཚ་ན་རོ་ཚོ་འ་གི་གུ་ཚི། ང་ཚི། ང་ཚོ། ཀློག་དང་མ། ཀློག་ཀློག་གོ་གི་འདུག་ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་བ་གཟིགས་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། ཨོ་ཁེ། ཨོ་ཡ་ང་ཚོའི་སློབ་གྲྭ། འདི་ནི། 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 ང་ཚོའི། ང་ཚོའི། སློབ་གྲྭ་རེད། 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 ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། ཧ་ཅང་མཛེས། ཧ་ཅང་མཛེས། ཁྱོད་རང་ཚོ་རྒན་ལ་མེ་སེ་ཇི་མང་པོ་སླེབས་འདུག་དེ་སུ་རེད། ཡིན་མེད། ང་ལ་མེ་སེ་ཇི་སླེབས་མི་འདུག་ང་ལ་མེ་སེ་ཇི་སླེབས་མི་འདུག་ང་ལ་མེ་སེ་ཇི་སླེབས་མི་འདུག་པི་ལིང་པི་ལིང་ལབ་བསྡད་ན་མིའུཊ་བྱེད་ཡ་ལོ། ཧ་གོ་སོང་། ལོ། ཡིན་མེད། དེ་ད་སུ་རེད། Not me. ཡིན་མེད། དེ་མེ་སེ་ཇི་མང་པོ་སླེབས་ན་ཁྱོད་རང་ཚོ་འདི་ཅིག་ཏུ་བྱེད་ཡ་ལོ། ཧ་གོ་སོང་། མིའུཊ་བྱེད་ཡ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཡང་བསྟན་འཛིན་ནོར་སྒྲོན་ལགས་ད་ཁྱོད་རང་གཅིག་ཀློག་དང་འདི། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། དཔེ་ཡག good། ཨོ་ཡ། ད་བསྟན་འཛིན་ཆོས་སྐྱིད་འདི་ཅིག་ཀློག་ད་བསྟན་འཛིན་ཆོས་སྐྱིད། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ་ཁེ། ཡང་བསྟན་འཛིན་ཡིན་ཕྲུག་ལ་ཡིན་ད་བསྟན་འཛིན་ཡིན་ཕྲུག་ཡ་ཡ་རྒན་ལགས། བསྟན་འཛིན་ཡིན་ཕྲུག་ཡ་ཡ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། Good job. ཡང་ད་བསྟན་འཛིན་མཚོ་མོ་ཡིན་ད་བསྟན་འཛིན་མཚོ་མོ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ་དེ་འདྲ་ཡག་པོ། ཡང་བསྟན་འཛིན་ཟླ་ཟེར་ལགས། ཟླ་བ་ལྷ་མོ་རྒན་ལགས་སླེབས་འོ་ལོ། འདི་ནི་མ་བང་རིམ་བྱས་ནས་ཀློག་དང་། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ ཧ་ཅང་མཛེས། ཡ། བསྟན་འཛིན་བསམ་གྲུབ་ཡིན་ད་བསམ་གྲུབ། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ། ཡ། བསྟན་འཛིན་རབ་འབྱམས་ལ་ཡིན་ད་རབ་འབྱམས། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ། ཡ། ད་འདི་ཟླ་བ་ལ་ཡིན་ད་ཟླ་བ། ང་ཚོའི་ཁང་གསར་ཟླ་བ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། དཔེ་ཡག་པོ། ཡ། ཟླ་བ་ལྷ་མོ་ཡིན་ད་ཟླ་བ་ལྷ་མོ། ང་ཚོའི་སློབ་གྲྭ། དེ་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ། ཡ། ད་བསྟན་འཛིན་ཆོས་ཉིད་ལགས། ཆོས་ཉིད། བསྟན་འཛིན་ཆོས་དབྱིངས། རྒན་ལགས། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཨ་མ། ཡ། ད་བསྟན་འཛིན་དགེ་ལེགས་ལགས་ཡིན་ད་དགེ་ལེགས། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས། གྱུར་ཅག་དཔེ་ཡག་པོ། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ད་ཁྱོད་རང་ཚོ་འདི་ཤེས་ཀྱི་འདུག་ཡ། འདི་ང་ཚོའི་ལབ་ན་ག་རེ། ང་ཚོའི་ལབ་ན། ང་ཚོ་ལབ་ན། Us. Our or us. Us. Our. Us. Our. ང་ཚོ། Us. Our. Our ར། ང་us ལབ་དུས་སྐབས་སུ་ང་ཚོ་ལ་ལབ་ཡ་དེ་གོ་གི་ར། ཧ་གོ་སོང་། ང་ཚོ་ལ། ཧ་གོ་སོང་། ང་ཚོ་ལ། Us. ཨོ་ཀེ། ང་ཚོ་ལ་our or we། ཧ་གོ་སོང་། We དང་our གཉིས་ལ་ང་ཚོ་བྱས། ང་ཚོ་ལ་ལབ་དུས་us། ཧ་གོ་སོང་། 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 ཨ་ནི་ང་ཚོ་me། ཨིན་ཇི་ཐོག་ནས་འདི་ཡོད་ར། Me། Me ལབ་ཡ་ཞིག་འདུག་དེ་ལ་ང་ལ་ལབ་གི་རེད། ཧ་གོ་སོང་། ང་ལབ་དུས་སྐབས་སུ་I། ཨོ་ཀེ། ངའི་ལབ་ན་my། ཧ་གོ་སོང་། ད་འདི་ང་ཚོ། ང་ཚོ་ལབ་ན་we། ང་ཚོའི་ལབ་ན་our། ཧ་གོ་སོང་། ང་ཚོ་ལ་ལབ་ན་us། ཧ་གོ་སོང་། ཧ་གོ་སོང་། མགོ་ཚོས་སོང་། མགོ་ཚོས་སོང་། དེ་རྒན་ལགས་མགོ་ནས་ལབ་གི་ད། མགོ་ནས་very important. ཨོ་ཀེ། ང་ཚོ་ལབ་ན་we། ང་ཚོ། འདི་ཡོད་མ་རེད། ག་གི་གུ་འི་དེ་ཡོད་མ་རེད། ད་འ་གི་གུ་འི་དེ་རྒྱག་བཞག་ན། ཚ་ན་རོ་ཚོ། འ་གི་གུ་ཚི་རྒྱག་བཞག་ན། ང་ཚོའི་ལབ་ན་our། ཧ་གོ་སོང་། ཨ་ནི་ང་ཚོ་ལ་ལབ་ན་us། ཧ་གོ་སོང་། མགོ་ཚོས་ད། མགོ་ཚོས་སོང་། ཨོ་ཡ། མགོ་ཚོས་སོང་། ང་ཚོའི་ལབ་ན། ང་ཚོའི་ལབ་ན་ག་རེ། ད་ག་རེ། Ours ར། Our། ཨ་ར། སློབ་གྲྭ་ལབ་ན། School. School. ད་སློབ་གྲྭ་ལ། སློབ་གྲྭ་ལབ་དུས་སྐབས་སུ་can you make a sentence on སློབ་གྲྭ། ང་ཚོ་སློབ་གྲྭ་ཆུང་ང་ཚོ་སློབ་གྲྭ་འགྲོ། ང་ཚོ་སློབ་གྲྭ་ཐོག་གཉིས་ཆེན་པོ་རེད། ང་ཚོ་སློབ་གྲྭ་ཆེན་པོ་རེད། ང་ཚོ་སློབ་གྲྭ་ཐོག་གཉིས་རེད། ང་ཚོ་སློབ་གྲྭ་ཆེན་པོ་ཡོད། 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 དེ་ནས། རྒན་ལགས་ཙོང་ལ་སྤྱང་པོ་རེད། ང་ཚོ་སློབ་གྲྭའི་རྒན་ལགས་སྤྱང་པོ་ཀྲོང་རེད། ཀྲོང་means, I think it's Tibet region's word. ཧ་གོ་སོང་། ཧ་ཅང་། ཧ་ཅང་། ཧ་ཅང་ལབ་ཡ་དེ་གོ། ཧ་གོ་སོང་། ང་ཚོ་ཕ་ཡུལ་སྐད་ལ་སྤྲང་མོ་ལ། སྤྲང་མོ། སྤྲང་མོ། ཨོ་ཀེ། དེ་ནས་ང་ཚོ་སློབ་གྲྭ་བྱས། དེ་ནས་འདི་ནི་means། འདི་ནི་ལབ་དུས་this། ཧ་གོ་སོང་། This. This is, okay. This is. ང་ཚོའི་ལབ་ན་ག་རེ། Our. Us. Ours. Ours. No, our. སློབ་གྲྭ་ལབ་ན། School. School. རེད་ལབ་ན། Is. Is. Is ལབ་ན་རེད་ད། Good, good job. དེ་ང་ཚོའི་སློབ་གྲྭ་ལབ་ན། Our school. Our school. ཧ་ཅང་ལབ་ན། Very. Very. Very, yeah, ཧ་ཅང་། Can you make a sentence on ཧ་ཅང་། ཧ་ཅང་གི་ཚིག་གྲུབ་ཅིག་བཟོས་དང་། ང་ཚོ་རྒན་ལགས་ཧ་ཅང་། Never mind. ཧ་ཅང་ག་རེ། ང་ཚོའི་རྒན་ལགས་ཧ་ཅང་དཔེ་ཡག་པོ་འདུག་ང་ཚོའི་རྒན་ལགས་ཧ་ཅང་དཔེ་ཡག་པོ་འདུག་ང་ཚོའི་རྒན་ལགས་ཧ་ཅང་ཡག་པོ་འདུག་ལབ་འགྲིག་གོ། ཧ་གོ་སོང་། དེ་ནས་གཞན་པ། Especially our prayer teacher. ཨོ། དེ་ནས། ཨ་ནི་ཧ་ཅང་ལབ་ན། ཁྱོད་ཚོ་དེ་རྒན་ལགས་ནེཊ་འགག་གི་འདུག་ཨ། དེ་རིང་འགག་གི་འདུག། No. No, not anymore. It's just རྒན་ལགས་མཚམས་མཚམས། That's better. རྒན་ལགས་གཅིག་པོ་མའིཀ་དེ་ཡག་པོ་མི་འདུག། Yeah, mic དེ་མཚམས་མཚམས། But network དེ་ཡག་པོ་འདུག། དེ་མའིཀ་དེ། མའིཀ་དེ་ག་རེ་ཅིག་ཡིན་ན་གོ་ཆུ་སོང་། ད་ལྟ་མའིཀ་ཡག་པོ་འདུག། ཨ་ལས་ད་ལྟ་ཡག་པོ་འདུག། ཡ་ད་ལྟ་ཡག་པོ་འདུག། ཨོ་ཡ། ད་ནི་ཧ་ཅང་ལབ་ན་ཧ་ཅང་ལབ་ན་ཡ་ད་ཡིན་ད་ཧ་ཅང་ལ་ཚིག་གྲུབ་ཡིན་ད་ང་ཚོ་ཧ་ཅང་། ཧ་ཅང་། ཟླ་བ་ལ་མོ་ཟླ་བ་ལ་ཟླ་བ་ལོ་ཁ་སང་ཟླ་བ། ཧ་ཅང་། ཧ་ཅང་། ང་ཇོ་མོ་ཧ་ཅང་དཔེ་ཡག་པོ་འདུག། ང་སྤྱང་པོ་ཧ་ཅང་དཔེ་ཡག་པོ་འདུག། ང་སྤྱང་པོ་འདུག། ང་ཧ་ཅང་སྤྱང་པོ་ཡོད། ང་ཧ་ཅང་སྤྱང་པོ་ཡོད། ཧ་གོ་སོང་། ང་ཧ་ཅང་སྤྱང་པོ་ཡོད། ཨོ་ཁེ། དེ་ནས་མ་འོ་ཛ་བྲིས་པའི་ཛེ་ས་ཛེ་ལབ་ན་ག་ལ་རེད། མ་འོ་ཛ་བྲིས་པའི་ཛེ་ས་ཛེ་ལབ་ན། Pretty. Pretty. Beauty. Beauty. མཛེས་ལབ་ན་beauty. ང་ཚོའི་སློབ། Our school is very beautiful. ར། རེད་མ་རེད། རེད། Beauty. Can you make a sentence on མཛེས། མཛེས་ལ། འདི་ནང་མཛེས་མ་འདུག། ངའི་ཨ་མ་དཔེ་མཛེས་མ་འདུག། ངའི་ཨ་མ་དཔེ་མཛེས་མ་འདུག། བསྟན་འཛིན་རབ་འབྱམས་ཅིག་ལབ་ཡིན་པ། བསྟན་འཛིན་རབ་འབྱམས་ག་རེ་ལབ་ཡིན། ལ་ད་ལ་ད་གལ་ཡོད་མ་རེད། རེད་རེད། ང་ཚོ་སློབ་གྲྭ་མཛེས་མ་འདུག། ང་ཚོ་སློབ་གྲྭ་མཛེས་མ་འདུག་ལབ་ན་འགྲིག་མ་རེད། མཛེས་མ་ལབ་ན་ཡིན་གཅིག་མིན་གཅིག་ཨ་ནི་refer a girl, ladies. ཧ་གོ་སོང་། མཛེས་མ་ལབ་ན། It's a ང་ཚོ་དེ་ཨིན་ཇི་ཐོག་ནས་འདི་དང་ཨ་ནི་feminism ལབ་མ་རེད། བུ་འགའ་ཞིག་ཚིག་དང་བུ་མོ་འགའ་ཞིག་ཚིག་ཡོད་ར། རེད་མ་རེད། Beautiful འདྲ་བོ་ལབ་ན། ད་གལ་སྲིད་མོ་སྐོར་ལ་སྐད་ཆ་བཤད་ན། I think it's refer as a girl. ཧ་གོ་སོང་། མ་འོ་ཛ་རི་མི་མཛེས་ས་མཛེས། ད་ང་འདི་འོག་ལ་མར་འགྲོ་གི་ཡིན། ད་ཁྱོད་ཚོ་མགོ་ཚོས་སོང་། མགོ་ཡག་པོ་ཚོས་སོང་། མགོ་ཡག་པོ་ཚོས་སོང་། མགོ་ཡག་པོ་ཚོས་སོང་རྒན་ལགས། ཨོ་ཡ་ཡ། དེ་ནས་ང་འདི་འོག་དེ་མར་འགྲོ་ཡིན་ད། ཨོ་ཁེ། ད་ང་ཚོ་སློབ་གྲྭ་ནང་ལ་ག་རེ་ཡོད་རེད། ཨ་ནི་འཛིན་ཁང་ཡོད་རེད་བ། འཛིན་ཁང་། ཡོད་མ་རེད། Classroom. འཛིན་ཁང་ལབ་ན་ག་ལ་རེད། འཛིན་ཁང་ལབ་ན། Classroom. Classroom. དཔེ་ཡག་པོ་སྦྱངས་ཤག། ད་ང་ཚོ་ན་ནིང་ཡག་པོ་ཅིག་སྦྱངས་ཚར་བ། ད་འདི་མགྱོགས་པོ་མགྱོགས་པོ་འགྲོ། ཨ་ནི་ང་ཚོ་འདི་དཔེ་མང་པོ་སྦྱོང་ཨེ། ཨོ་ཁེ། ང་ཚོ་ཁྱོད་རང་ཚོ་འདི་ཡིག་ཚད་བཏང་གི་རེད་བ། ཊེསི་བྱས་ཏེ་ཁྱོད་རང་ཚོ་ཏོག་ཙམ་དཀའ་ངལ་འཕྲད་འདུག། ཁ་སང་ལོ་སྔོན་མ་དེ་ང་ཚོ་འཛིན་གྲྭ་དང་པོ་དེ་སི་ཀིབ་བྱས་ཚར་དུས་ཡིག་ཚད་ཚང་མ་འཛིན་གྲྭ་དང་པོ་ནས་སླེབས་ཀྱི་འདུག། ཨ་ནི་ཁྱོད་ཚོ་དཀའ་ངལ་འཕྲད་ཀྱི་འདུག་ར། Yeah. སོ་ང་ཚོ་འདི་འགྲོ་ཡིན་ད། འཛིན་ཁང་ལབ་ན་ག་རེ། Classroom. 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 ཨོ་ཁེ། ང་། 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 ཚ་ན་རོ་ཚོ་འ་གི་གུ་ཚི། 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 འ་འོ་ཛ་གི་གུ་ཛི་ན་འཛིན། འ་འོ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། ཁང་། ང་ཚོའི་འཛིན་ཁང་། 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 འདི་ནི། འདི་ནི། འ་འོ་ད་གི་གུ་འདི། འ་འོ་ད་གི་གུ་འདི། འདི། ན་གི་གུ་ནི། ན་གི་གུ་ནི། འདི་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚ་ན་རོ་ཚོ་འ་གི་གུ་ཚི། ཚི། འ་འོ་ཛ་གི་གུ་ཛི་ན་འཛིན། འ་འོ་ཛ་གི་གུ་ཛི་ན་འཛིན། འཛིན། ཁ་ང་ཁང་། ཁ་ང་ཁང་། ར་ན་མི་རེ་ད་རེད། ར་ན་མི་རེ་ད་རེད། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚ་ན་རོ་ཚོ་འ་གི་གུ་ཚི། འ་འོ་ཛ་གི་གུ་ཛི་ན་འཛིན། འ་འོ་ཛ་གི་གུ་ཛི་ན་འཛིན། འཛིན། ཁ་ང་ཁང་། ཁ་ང་ཁང་། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། ད་ང་དང་། རྒན་ལགས་མའིཀ། ད་ང་དང་། ད་ང་དང་། མའིཀ་ཡག་པོ་སླེབས་མི་འདུག་མི་འདུག་ཨོ་ཨོ། དངོས་གནས་ཡག་པོ་མི་འདུག་ད་གསལ་པོ་སླེབས་དེ་ཀི། ད་གསལ་པོ་སླེབས་འདུག་ད་སྐད་གསལ་པོ་སླེབས་འདུག་ཨོ་སྐད་གསལ་པོ་སླེབས། ཐུགས་རྗེ་གནང་། ཨོ་ཁྱོད་རང་ཚོ་སྐད་གསལ་པོ་མ་སླེབས་པ་དང་དེ་ནས་བྱས་སོང་སྐད་གསལ་པོ་མི་འདུག་ལབ་པ་ཧ་གོ་སོང་། ལགས་སོ་རྒན་ལགས། ག་དཔེ་ཡག་པོ་ཁྱོད་རང་ཚོ། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚ་ན་རོ། ང་ཚ་ན་རོ་ཚོ་འ་གི་གུ་ཚི། འའོ་ཛ་གི་གུ་ཛི་ན་འཛིན། འའོ་ཛ་གི་གུ་ཛི་ན་འཛིན། འཛིན། ཁ་ང་ཁང་། ཁ་ང་ཁང་། ང་ཚོས། ང་ཚོས། འཛིན་ཁང་། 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 འདི་ནི། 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 ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། རེད། རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འཛིན་ཁང་། འདི་ནི། འདི་ནི། ང་ཚོའི། ང་ཚོའི། འཛིན་ཁང་རེད། འཛིན་ཁང་རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི། འདི་ནི་ང་ཚོའི། འཛིན་ཁང་རེད། འཛིན་ཁང་རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ཨ་ཡ། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི། འདི་ནི་ང་ཚོའི། འཛིན་ཁང་རེད། འཛིན་ཁང་རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི། འདི་ནི་ང་ཚོའི། འཛིན་ཁང་རེད། འཛིན་ཁང་རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི། འདི་ནི་ང་ཚོའི། འཛིན་ཁང་རེད། འཛིན་ཁང་རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ཡང་ད་ཡིན་ད། ད་བསྟན་འཛིན་བསམ་གྲུབ་ཡིན་ད། བསྟན་འཛིན་བསམ་གྲུབ་ཡང་། ང་ཚོའི་འཛིན་ཁང་། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། Good boy. ཡང་ད་བསྟན་འཛིན་ནོར་སྒྲོན་ལགས། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་ཧ་ཅང་མཛེས། ཆེན་པོ་དང་གཙང་མ་ཡོད། ཆེན་པོ་དང་གཙང་མ་ཡོད། Good girl. ཡ་བསྟན་འཛིན་ཆོས་སྐྱིད་ལགས། ང་ཚོའི་འཛིན་ཁང་། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ། ཡ་བསྟན་འཛིན་ཡིན་འགྲོ་ལ་ཡིན་ད། ཨོ་ཡ། ང་ཚོའི་འཛིན་ཁང་། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ་ཡག་པོ། ཡ་བསྟན་འཛིན་མཚོ་མོ། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ་ཡག་པོ། ཡ་བསྟན་འཛིན་ཟླ་ཟེར་ལགས། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། གཙང་མ་ཡོད། Good boy. ཡ། ད་བསྟན་འཛིན་རབ་འབྱམས་ཡིན་ད། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་རེད། གཙང་མ་ཡིན། གཙང་མ་རེད། གཙང་མ་ཡིན། ཡིན། གཙང་མ་ཡིན་རེད་དེ། བསྟན་འཛིན་རབ་འབྱམས་ཡག་པོ་ལྟ་ད། ཡོད། ཡོད། ཡོད་ར། ཨོ། ད་བསྟན་འཛིན་ཆོས་དབྱིངས་ཡིན་ད། བསྟན་འཛིན་ཆོས་དབྱིངས། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཡ་ཁང་གསར་ཟླ་བ། ཁང་གསར་ཟླ་བ་ལགས། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། དཔེ་ཡག་དཔེ་ཡག་ཡ་ཟླ་བ་ལྷ་མོ། ཨོའི་ཟླ་བ་ལྷ་མོ། ཀློག་ཤིག་ང་ཚོའི་འཛིན་ཁང་། དེ་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། གཙང་མ་ཡོད། དཔེ་ཡག་ཡ་བསྟན་འཛིན་དགེ་ལེགས་དོན་གྲུབ། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་གཙང་མ་རེད། ཡིན་ཡིན། I feel that བསྟན་འཛིན་དགེ་ལེགས improve very well, right? Yeah. རེད་མ་རེད། Yeah. Facts. དེ་feel བྱས་དེ་རེད། བསྟན་འཛིན་དགེ་ལེགས་ཞེ་པོ་ཡར་རྒྱས་འགྲོ་དེ་རེད། Okay, good job བསྟན་འཛིན། བསྟན་འཛིན་དགེ་ལེགས་ལབ་ར། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ཞེ་པོ་ཡར་རྒྱས་འགྲོ་ཤག good. དེ་ནས་རྒན་ལགས་ཀྱིས་ད་ལྟ་ཁྱོད་རང་ཚོ་verb ཁ་ཤས་ཤིག་རྒན་ལགས་ཀྱིས་ལབ་ཀྱི་ཡིན་ད་ལོ། ཧ་གོ་སོང་། ཡ་ཡ་རྒན་ལགས། དེ། ཨོ་ཡ་ད་དེ་དོ། རྒན་ལགས་ཀྱི་verb དེ། Okay. What? ད་འདི་ག་རེ་བྱེད་ད། འདི་ཁྱོད་ཚོ་རྩ་ལ་full བཞག་གི་འདུག་འདི་full འཐེན་གི་འདུག full. No. Full འདུག་མི་འདུག་ཨ། Just ད་ང་ཚོ་དེ་རིང་བྱ་ཚིག་ཁ་ཤས་ཤིག་སྦྱང་ཡ་དང་འདི་ལོ་འདི་ཁྱོད་རང་ཚང་མ་མར་བྲིས་ཤོག་ཨ། འགྲོ། འགྲོ་ལབ་ན་ག་ལབ། འགྲོ་means go. འགྲོ་ལབ་ན་འདི་ལབ་ར། འདི་འགྲོ་གོམ་པ་རྒྱབ་ནས་འགྲོ་འགྲོ་འདུག་ཟེར་ནས་འགྲོ། Go, go, go. Okay. བསྡད་ལབ་ན། Sit. Sit ཀྱང་བསྡད་ལ་བསྡད་དེ་sit, sit ཧ་གོ་སོང་། བསྡད། ཨ་ནི་ལྟ་ལབ་ན། Look. Look. Watch. Look. མཐོང་ལབ་ན། ཧ། ས། འཐུང་ལ། སི། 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 ས། ཡག་པོ་མཐོང་གི་འདུག་ཨེ། ཡག་པོ་མཐོང་གི་འདུག་མཐོང་གི་འདུག་ཡག་པོ་མཐོང་གི་འདུག་ཨེ་ལབ་ན་ཁྱོད་རང་ཚོ་ཡག་པོ་མཐོང་གི་འདུག་ཨེ་ན། གཟིགས་ཀྱི་འདུག་ཨེ། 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 མཐོང་གི་འདུག་ཨེ་གཅིག་པར། ཀློག་ལབ་ན་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ལབ་ན། Read. ཀློག means read. Read. བྲིས་ལབ་ན་འ་འོག་བ་ར་བཏགས་བྲ་གི་གུ་བྲི་བྲིས་ལབ་ན། Write. Write, like, write. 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 འདི་བསྟན་འཛིན་མཚོ་མོ་འདི་འ་འོག་བ་ར་བཏགས་བྲ་གི་གུ་བྲི་ལབ་ན་ག་ལ་རེད། Write. ཡི་གེ་བྲིས་པ། ང་ཚོ་ཡི་གེ་ལ་བྲི་གི་རེད་བ། ཨ་ནི་རི་མོ་བྲི་གི་རེད་བ། རི་མོ་བྲི་གི་རེད། ཡི་གེ་བྲི་གི་རེད། ཨ་ནི་ག་རེ་བྲི་གི་རེད། དམིགས་བུ་བྲི་གི་རེད། རེད་བ། ར་ཨ་ནི་ག་རེ་བྲི་གི་རེད། ཨ་ནི་བའོ་ཤ་བཏགས་བཤད་ལབ་ན། བཤད་ལབ་ན། Talk. Like speak. Speak or talk. Like speak or talk. བཤད་ལབ་ན་speak or talk. ང་སྐད་ཆ་བཤད་ཡ་དགའ་པོ་ཡོད། Okay. ང་སྐད་ཆ་བཤད་ཡ་དགའ་པོ་ཡོད་ལབ་ན། I like to talk. You like to talk. I like to talk. ང་བཤད་ཡ་དགའ་པོ་ཡོད། Yeah. ཉན་ལབ་ན། Listen. Listen. ངས་རྟག་པར་ལབ་གི་འདུག་ངས་རྟག་པར་ཁྱོད་ཚོ་ལབ་གི་འདུག་ཡག་པོ་ཉན་ཨ་ལབ་གི་འདུག་ཡག་པོ་ཉན་ཨ་ལབ་ན་ག་ལ་རེད། Listen good. Listen good. ཉན། Listen carefully. ཧ་གོ་སོང་ར། Yeah. ཡག་པོ་ཉན་ཤིག་ཡག་པོ་ཉན་ཤིག་ལབ་གི་འདུག་ཡ་ཡ། ད་ཁྱོད་རང་ཚོ་དེ་རྒན་ལགས་ཅིག་ཀློག་ཁྱོད་རང་ཚོ་ལྟ། འགྲོ། སྡོད། ལྟ། མཐོང་། ཀློག་བྲི། བཤད། ཉན། འགྲོ། སྡོད། ལྟ། མཐོང་། ཀློག་བྲི། བཤད། ཉན། ཧ་གོ་སོང་། ད་ཁྱོད་ཚོ་སུས་ཀློག་གི་ཡིན་འདི། ཡ། ལ་ཨང་བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་ཡ། བསྟན་འཛིན་མཚོ་མོ་ཅིག་བསྟན་འཛིན་འགྲོ་ཡིན་ད་ཡ། ཡ་ཡ། ལྟ། མཐོང་། ཀློག་བྲི། བཤད། ཉན། ཡ་བསྟན་འཛིན་འགྲོ་ལ་ཡིན་ད། སྡོད། ལྟ། མཐོང་། ཀློག་བྲི། བཤད། ཉན། དཔེ་ཡག་པོ། ཡ་ད་སུ་ཡིན་པ། ཁྱོད་ཆུ་ན། སུ་ལོ། ཨོ་ཡ་ད་དེ་ཁང་གསར་ཟླ་བ་ཡིན་ད། ཁང་གསར་ཟླ་བ་ཡ། འགྲོ། སྡོད། ལྟ། མཐོང་། ཀློག་བྲི། བཤད། ཉན། དཔེ་ཡག་པོ། དེ་ནས་ད་སུ་ཀློག་གི། ཨོ་འདི་ཚོ་ནོར་སྒྲོན་ལགས་ཡ། འགྲོ། སྡོད། ལྟ། མཐོང་། ཀློག་བྲི། བཤད། ཉན། དཔེ་ཡག་པོ་ནོར་སྒྲོན་ལགས། ད་སུ་ཡིན་པ། ཨོ་ཡ། ཟླ་བ་ལྷ་མོ་ཡ། ཟླ་བ་ལྷ་མོ། སྡོད། སྡོད། ཀློག་ཀློག་མཐོང་། ཀློག་སྡོད། ཀློག་སྡོད། བཤད། ཉན། ཨོ་ཡ་དཔེ་ཡག་ཡ་ད་སུ་ཡིན། ཡ་བསྟན་འཛིན་ཆོས་དབྱིངས་ཡིན་ད། ཨོ་བསྟན་འཛིན་ཆོས་དབྱིངས་དཔེ། འགྲོ། སྡོད།